བདེ་སྡུག་གི་རྩ་བའི་གནད་འགག་ལ་ཡང་བསམ་བློ་བཏང་ཐུབ་ན་ཨ་ནི་དངོས་གནས་དྲང་གནས་ཀྱི་མཁས་པ་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་གོ་ཆོད་པ་རེད། འོ་དེ་འདྲ་ཡིན་དུས་དལ་བ་འབྱོར་པ་ཟེར་ཡག་གི་དལ་འབྱོར་དོན་ཆེ་བ་བསམ་བློ་བཏང་ཡག་དེ་རེད་ཤག་ཨ་ནི་དལ་བ་དང་འབྱོར་པའི་རྟེན་དེ་རྒྱུ་མེད་རྐྱེན་མེད་ལས་བྱུང་བ་མ་རེད། མཐུན་པའི་རྒྱུ་ལ་རྐྱེན་ལས་ཡོང་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྦྱིན་སོགས་ཀྱི་གྲོགས་བྱས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱོར་བ་ཟེར་དེ་འདྲ་ཞིག་གི་ཐོག་ནས་དལ་འབྱོར་གྱི་ལུས་རྟེན་ཐོབ་དགོས་ཀྱི་ཡོད་རེད། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ཟེར་ཡག་གི་ཚུལ་ཁྲིམས་དེ་མ་མཐའ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཅིག་དགོས་ཀྱི་ཡོད་རེད། བསོད་ནམས་མེད་པ་དང་པོར་ལྡོག་ཟེར་བསྡད་ཡག་དེ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་གི་རྒྱུ་ཅིག་མེད་ན་དལ་འབྱོར་ཐོབ་ཡག་ཟེར་མཁན་དེ་ཡོང་ཡག་ཡོད་མ་རེད། འབྲས་བུ་རྒྱུ་ཡི་རྗེས་སུ་བྱེད་པ་རྟེན་འབྲེལ་གྱི་ཆོས་ཉིད་ཡིན་པའི་ཕྱིར་རོ་གསུངས་པ་ནང་བཞིན་རེད་ཤག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དལ་འབྱོར་རྙེད་དཀའ་ཟེར་ཡག་དེ། ད་དེ་ནས་ཚེ་ལ་ལོང་མེད་པ་ཟེར་ཡག་དེ་གིས་མི་རྟག་པ་གསུང་གི་ཡོད་རེད། སྐབས་འདིར་མི་རྟག་པ་དེ་རགས་པའི་མི་རྟག་པ་རེད། དེ་རྒྱུན་གྱི་མི་རྟག་པ་ཟེར་ཡག་དེ། སྤྱིར་ཞིག་པ་ལ་ཡ། སྐད་ཅིག་གིས་ཞིག་པའི་ཞིག་པ་དང་རྒྱུན་གྱིས་ཞིག་པའི་ཞིག་པ་ཟེར་གཉིས་ཡོང་གི་འདུག་བ། འོ་ད་དེ་རེད། ད་འདི་གི་ད། རགས་པའི་མི་རྟག་པ་དེ། ད་ང་རང་ཚང་མ་ལོ་འཆི་བར་ངེས། སྐྱེས་ཕྱིན་ཆད་ལ་ཤི་རྒྱུ་ངེས། འཆི་བར་ངེས། འཆི་བ་ནམ་ཡོང་ངེས་པ་མེད་དེ་བ། འཆི་བའི་གནས་སྐབས་ལ་ཡ། ལུས་ཀྱིས་མི་ཕན། གཉེན་བཤེས་ཀྱིས་མི་ཕན། རྒྱུ་ནོར་ལོངས་སྤྱོད་ཀྱིས་མི་ཕན། གཏམ་སྙན་གྲགས་ཀྱིས་མི་ཕན། ད་ཕན་པ་དེ་རང་གི་ཚེ་འདི་ནས་ཚེ་ཕྱི་མར་འགྲོ་མཁན་དེ་ལུས་དེ་མ་རེད། གཉེན་ཉེ་དུ་མཉམ་དུ་འགྲོ་གི་མ་རེད། རྒྱུ་ནོར་ལོངས་སྤྱོད་མཉམ་དུ་ལ་འཁྱེར་ཡ་ཡོད་མ་རེད། ཚེ་ཕྱི་མ་ལ་མཚམས་སྦྱར་ནས་འགྲོ་མཁན་དེ་ད་ལྟའི་ཤེས་པའི་རྒྱུད་འདིའི་རྒྱུན་ཕྲ་རུ་མ་ཕྱིན་པ་ཞིག་གི་སྟེང་ནས་ཨེ་ནི་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཤེས་པའི་རྒྱུད་འདིའི་སྟེང་ལ་ཡ། ལས་བཟང་པོའི་བག་ཆགས་ཅིག་ཡོད་པ་ཡིན་ན་འོ་ད་སྐྱེ་བ་ཕྱི་མ་ལ་འདིས་ཕན་ཡོང་གི་ཡོད་རེད། ཤེས་རྒྱུད་འདིའི་སྒང་ལ་ལས་ངན་པའི་བག་ཆགས་ཤུགས་ཆེན་པོ་བརྗོད་པ་ཡིན་ན་ཨེ་ནི་ཚེ་ཕྱི་མ་ལ་གནོད་ཡོང་གི་ཡོད་རེད། རྩ་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི། ད་ཆོས་ཟེར་ཡ་དེ་ག་རེ་ལབ་ན་སེམས་ལ་བཅོས་བསྒྱུར་བཏང་སེམས་ལ་བསྒྱུར་བཅོས་བཏང་ཞེས་པ་ཅིག་ཟེར་གྱི་ཡོད་རེད། སེམས་ལ་བསྒྱུར་བཅོས་ཐེབས་པའི་སྒོ་ནས་སེམས་ལ་བག་ཆགས་བཟང་པོ་བཞག་བཞག་ཅིག་བྱས་ཙང་ཀ་ད་ཆོས་ཀྱི་བར་དུ་ཕན་མི་འདུག་བ། ཆོས་ཟེར་ནས་དཔེ་ཆ་ཞིག་བསམ་བཏང་གི་ཡོད་མ་རེད། ད་སྐྱེ་བ་ཕྱི་མ་ཕྱི་དཔེ་ཆ་དེ་འཁྱེར་ཡ་མེད་པ་རེད་བ། ཨེ་ནི། ཀླད་པའི་ཤེས་ཡོན། ཀླད་པ་རགས་པའི་སྒང་ལ་འཛིན་བསྡད་པའི་ཤེས་ཡོན་དེ་ཚོའི་གྲས་དེ་གི་ཕལ་ཆེར་སྐྱེ་བ་ཕྱི་མ་ལ་འགྲོ་ཡ་ཁག་པོ་རེད། ད་གང་ལྟར་ཤེས་པ་རགས་པ་ལ་བརྟེན་ནས་ཤེས་པ་ཕྲ་བ་ལ་འགྱུར་བ་འགྲོ་ཡ་ཅིག་གི་བསམ་བློ་ཞིག་བཏང་ནས་འབད་རྩོལ་བྱས། དེ་འདྲའི་ཅིག་གི་ཐོག་ནས་ཤེས་པ་ཕྲ་རུ་ཕྲ་རུ་ཕྱིན་པའི་སྒང་ནས་མར་བོད་ཀྱི་བག་ཆགས་ཤུགས་ཆེན་པོ་ཡོད་ཐུབ་ཡ་ཅིག་དང་། དེ་བྱུང་བ་ཡིན་ན་ཨེ་ནི་སྐྱེ་བ་རྗེས་མར་ཕན་ཡ་དེ་རེད་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཨེ་ནི་ཚེ་འདི་ལ་ད་ཅིག་རང་གི་ཤེས་པའི་རྒྱུད་འདིའི་སྟེང་ལ་བག་ཆགས་བཟང་པོ་ཅིག་ད་ཞོག་ཡག་གི་ད་འབད་རྩོལ་བྱེད་དགོས་རེད། དེ་རེད།